སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་ལོགས་གདུང་སེམས་མཉམ་སྐྱེད་གྲོས་ཆོད་དང་འབྲེལ་བའི་ཐོག་ནས་གནད་དོན་གསུམ་འདྲ་པོ་ཅིག་བསམ་ཚུལ་ཞུ་ཡ་ཡོད། གནད་དོན་དང་པོ་གདུང་སེམས་མཉམ་སྐྱེད་ཞུ་ས་དེ་གཞིས་བཞུགས་བོད་མི་ཚོ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་མི་ལོ་60འི་རིང་ལ་ཡ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་རང་སྲོག་བློས་བཏང་ཚར་བཅས་བྱས་ནས་ད་ལྟ་ང་ཚོ་མཐོང་བཞིན་པའི་གནས་སྟངས་བརྒྱུད་རིམ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་གི་ནང་ལོགས་ལ་ཡ་ད་ལྟ་བོད་ནང་ལོགས་ལ་རྩ་བའི་དཔའ་བོ་དཔའ་མོ་ཚོ་རེད། ལྷག་པར་དུ་ཡ་རྒྱ་ཡི་བཙོན་འོག་ལ་ཡོད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ནག་མོ་གར་སོང་ཆ་མེད་དུ་འགྲོ་བའི་ཞབས་དྲུང་རིན་པོ་ཆེ་གཙོས་པའི་ད་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་རྒན་གཞོན་བར་གསུམ་ལ་རྒྱ་མིའི་བཙོན་འོག་ལ་ཚུད་པའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་རྣམ་པ་ཚོ་གང་ག་ལ་ཡ་ད་རིང་གོ་སྐབས་འདི་དང་མཐུན་པའི་ཐོག་ནས་ཁྱོད་རྣམ་པ་ཚོ་ལ་ཡ་ག་དུས་ཡིན་ན་ཡང་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ལྟ་བོད་ནང་ལོགས་ལ་ཡ་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་རྣམ་པ་ཚོས་གཟིགས་ཡོད་རེད། ལོ་གཞོན་པ་ཚོ་ལ་ཡ་གནས་སྟངས་མང་པོ་ཅིག་ཡོང་སྡོད་ཀྱི་ཡོད་རེད། བོད་ལྗོངས་འབྲིང་རིམ་སློབ་གྲྭ་ནང་ལོགས་ལ་ཡ་བུ་མོ་ཚོའི་སྒྲོལ་མ་ཁ་སང་ཅིག་དོལ་གྲོང་བརྒྱུད་པའི་བརྒྱུད་རིམ་དེ་རྒྱལ་སྤྱིའི་ནང་ལོགས་ལ་མཐོང་ཡོད་རེད་པ། ཨ་ནི་དཔལ་ལྡན་ལགས་གཞས་བཏང་མཁན་རེད། ཁོ་གི་གཞས་དེ་དྲ་རྒྱ་སྒང་ལ་མཐོང་ཡ་ཡོད་རེད། མི་རིགས་དེ་གི་ཆེད་དུ་ག་འདྲས་བཏང་ཡོད་མེད་ཀྱི་དེ་གི་བྱུང་ནས་བཙོན་འཇུག་བྱས་ཡོད་རེད། ཨ་ནི་ཉེ་བའི་ཆར་ལ་སྡེ་དགེ་ཁུལ་ལ་ཡིན་པ་ཡིན་ནའི་གནས་སྟངས་ཛ་དྲག་འདྲ་ཅིག་བྱུང་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་སྐོར་ལ་ཡ་ཅིག་ཐུགས་རྗེ་ཆེ་ཞུ་ས་གཅིག་དེ་གཞུང་འབྲེལ་མིན་པའི་ཚོགས་འདུ་ཁག་གིས་སྣེ་ཁྲིད་པའི་ཐོག་ནས་དུས་ལ་བབ་པའི་དུས་ཐོག་ཆར་པ་ནང་བཞིན་གྱི་ལས་འགུལ་མང་པོ་ཅིག་སྤེལ་སོང་། དེ་ཡིན་དུས་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཡོངས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་འོ་ཞུ་ཡ་གཅིག་དེ་ཡིན། གནད་དོན་གཉིས་པ་དེ་ད་ལྟ་ད་བཙན་བྱོལ་ནང་ལོགས་དེ་ཡིན། ང་ཚོ་ལས་འགུལ་སྤེལ་མཁན་ཚོ་ལ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བདག་དབང་དང་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ། རང་རང་བཙན་གྱི་ཆེད་དུ་ལོ་10འི་རིང་ལ་ཡ་ཨ་རི་ལས་འགུལ་སྤེལ་མཁན་ཐུབ་བསྟན་ཆོས་ཉིད་ལགས་ཁ་སང་ཕྱི་ཟླ་3པ་ལ་ཡ་ལོ་10ཏག་ཏག་འཁོར་གྱི་ཡོད་རེད། སྡིངས་ཆ་འདི་གི་ཐོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་མུ་མཐུད་པའི་ཐོག་ནས་ལངས་ཕྱོགས་བརྟན་པོ་དང་མཁྲེགས་པོ་ཡོད་པའི་ཐོག་ནས་འཐབ་རྩོད་གནང་རོགས་གནང་། ཨ་ནི་ཁེ་ན་ཌའི་གཞུང་ཚབ་མདུན་ལ་ཡ། རེས་གཟའ་ལྷག་པ་ཆ་ཅན་ལ་ཡ། ད་ལྟ་སངས་རྒྱས་སྐྱབས་ཀྱིས་སྣེ་ཁྲིད་པའི་ཆོལ་ཁ་གསུམ་གྱི་ནང་ལོགས་བོད་རིགས་ཁག་ཅིག་གིས་རེས་གཟའ་ལྷག་པ་ཆ་ཅན་ལ་ཡ་ལས་འགུལ་སྤེལ་གྱི་ཡོད་རེད། དེ་ཡང་ང་རང་ཚོ་ཆ་ཚང་གིས་ཤེས་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་སོ་སོ་ཕ་གིར་སྒྲུབ་པའི་སྐབས་ལ་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་བཅར་ཡ་གོ་སྐབས་བྱུང་ལ། མ་འོངས་པ་ལ་ཡ་ང་ཚོ་ལས་འགུལ་མ་སྤེལ་ནས་བསྡད་པ་ཡིན་ན། མ་འོངས་པ་ལ་ཡ་ང་རང་ཚོ་གི་སྒྲིག་འཛུགས་དང་ང་རང་ཚོ་ལ་རྒྱ་གར་དང་ཕྱི་རྒྱལ་ལ་ཡོད་མཁན་ཚོ་ནས་རིམ་པས་59ལོ་ལ་བཙན་བྱོལ་ལ་སླེབས་མཁན་གྱི་རྒྱ་གར་ཁམས་པ་ཟེར་བ་ནང་བཞིན་ང་འོང་དེ་ལ་ཐིམ་འགྲོ་ཡག་གི་ཉེན་ཁ་ཤུགས་ཅིག་མཐོང་གི་འདུག་དེ་བྱེད་དུས་ང་ཚོ་ལས་འགུལ་དེ་དཔེ་གལ་ཆེན་པོ་རེད་བསམ་ནས་དྲན་གྱི་འདུག་དེ་གི་ཐོག་ལ་ཡ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཨ་རིར་སླེབས་པའི་སྐོར་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་རེད། ལྷག་པར་དུ་ཡ་མི་རབས་གཞོན་པ་གཞོན་སྐྱེས་རྣམ་པ་ཚོས་མཁྱེན་ཡོད་ཀྱི་རེད། ཚེ་ལྷ་ཟེར་ཡ་གཅིག་གིས། ཨ་རིའི་སྲིད་འཛིན་ཞི་ཅིན་ཕིང་བསྡད་སའི་རྒྱབ་ལོགས་ལ་ཀ་བ་གཅིག་ལ་ཆུ་ཚོད་4ཟེར་ཡ། དེ་འདྲ་གི་བློས་གཏོང་བྱས་ནས་ཡིན་ན་ཁོ་མཉམ་དུ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ཆ་ཚང་མིང་སྨོས་དེ་ནས་འདི་ལ་དུས་ཚོད་ཀྱི་གོ་སྐབས་མི་འདུག་སྐར་མ་5མ་གཏོགས་མ་སྤྲད་དུས་སྒང་ལ། དེ་བྱེད་དུས་སྒང་ལ་ཁོང་དང་ཁོ་འདྲ་ཡི་མི་རིགས་འདི་ལ་ཤ་ཞེན་ཡོད་མཁན་གང་ག་ལ་ཡ། ཐུགས་རྗེ་ཆེ། མ་འོངས་པ་ལ་ཡ་ང་ཚོའི་རེ་བ་དེ་གོང་ས་མཆོག་ཡིན་པ་ཡིན་ན་འཐབ་རྩོད་དེ་གཞོན་སྐྱེས་ཚོ་ལ་ཡོད་ཡོད་ཟེར་བ་ནང་བཞིན་ཁྱོད་རྣམ་པ་ཚོ་གིས་ཤུགས་སྣོན་རྒྱག་རོགས་གནང་། སོ་སོ་རང་ཉིད་ཡིན་པ་ཡིན་ན་ཁྱོད་རྣམ་པ་ཚོ་གི་ལངས་ཕྱོགས་དང་ལྟ་གྲུབ་དེ་ལ་ཡ་100%རྒྱབ་སྐྱོར་དང་ཡིད་ཆེས་བྱེད་མཁན་ཡིན། མ་འོངས་པ་ལ་གང་ཐུབ་ཐུབ་མཉམ་ཞུགས་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་དེ་ཡིན། གསུམ་པ་དེ་ལ་ཡ། ད་ངས་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ནས་ད་ལོ་འཛམ་གླིང་ས་ཕྱོགས་གང་ས་ལ་སྐད་འབོད་འཁོར་སྟངས་དེ་ཧ་ཅང་གི་ཡག་པོ་ཞེ་དྲག་རེད། འབོད་སྒྲ་དེ་ཡིན་པ་ཡིན་ན་ལོ་རེ་ནས་ལོ་རེ་མངོན་གསལ་དོད་དུ་འགྲོ་ཡ་ཅིག་དང་ལོ་རེ་ནས་ལོ་རེར་སེམས་ནང་གི་རྨ་ཁ་དེ་ཕྱི་ལ་སྟོན་གྱི་ཡོད་པའི་ཚོར་སྣང་ཞེ་པོ་ཅིག་བྱུང་སོང་། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ངས་ད་ལྟ་བོད་མི་སྒྲིག་འཛུགས་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་སྔ་མ་ནས་ལམ་ལུགས་སྲོལ་འདྲ་དང་འགྲོ་གི་འདུག་བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་མཛད་སྒོ་དེ་ད་ལོ་ཆུ་ཚོད་10པ་ལ་ཚུགས་པ་རེད། དེ་སྔ་མ་ནས་རེད། ད་སྤྱིར་བཏང་སྐྱོན་འཛུགས་མེད། ཡིན་པ་ཡིན་ནའང་ཆུ་ཚོད་12བར་དུ་འགག་འགྲོ་དུས་ང་ཚོ་མང་སྐད་ཆ་རིག་པ་དང་འགྲོ་མཁན་དེ་ཚོ་སྤུ་གུ་རྒན་གཞོན་བར་གསུམ་ལྷག་པར་དུ་སློབ་ཕྲུག་ཡིན་མཁན་ཚོ་གྲོད་ཁོག་ག་ཚོད་ལྟོགས་ཀྱི་རེད། མ་གིའི་སྐད་འབོད་བྱས་དུས་ཆུ་ཚོད་3པ་ལ་མ་གཏོགས་མཇུག་སྒྲིལ་ཐུབ་ཡོད་མ་རེད། དེ་བྱས་དུས་རྣམ་པ་ཚོ་ལ་འབོད་སྐུལ་འདྲ་པོ་དེ་རྗེས་མ་ནས་ང་ཚོའི་གཞུང་འབྲེལ་མཛད་སྒོ་དེ་ཆུ་ཚོད་8དང་ཕྱེད་ཀ་དང་9པ་ཟིག་ཚུགས་ཐུབ་པ་གནང་རོགས་གནང་ཟེར། དེ་ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་སྣེ་ཁྲིད་པ་དེ་ཡང་དང་དེ་ང་རང་ཚོ་གི་ཆ་ཤས་གཅིག་རེད། དེ་ཡིན་དུས་སྒང་ལ་བསམ་ཤེས་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལས་གངས་ཅན་སྐྱིད་གཤོངས་ར་བ་ནང་ལོགས་ལ་མཛད་གཙོ་རྣམ་པ་ཚོ་ལ་འབོད་སྐུལ་གཅིག་ཡིན། ད་ལོ་རྣམ་པ་ཚོས་བརྙན་ལ་གཟིགས་ཐུབ་ཀྱི་རེད། དམིགས་བུ་ཡོད་པ་དེ། མདོ་གསུམ་བཀའ་བློན་མདོ་གསུམ་གཙུག་ལག་ཁང་ནས་འདི་བར་དུ་མི་མང་མཉམ་དུ་སྐད་འབོད་བྱས་ནས་མར་ཡོང་ཡོད་རེད། སོ་སོ་རང་ཉིད་ཡང་སྐད་འབོད་བྱས་ནས་གང་རག་བར་དུ། ཡིན་པ་ཡིན་ནའི་དྲུང་ཆེ་རྣམ་པ་དང་བཀའ་བློན་རྣམ་པ་ཚོ་མི་གྲལ་རྫིག་པོ་གཅིག་གི་ནང་ལོགས་ལ་ཡ། ཨའོ་དངོས་གནས་དྲང་གནས་གོང་ས་མཆོག་གིས་གསུངས་པ་ནང་བཞིན་སྐུ་དྲག་གསར་པ་རེད་འདུག་ཨ་བསམ་པ་འདྲ་ཅིག་འགྲོ་གི་འདུག་ད་དེ་བློ་ཕམ་འདུག་ སྤུ་གུ་རྒས་པ་ལ་ཁུར་ནས་སྐད་འབོད་འགྲོ་གི་ཡོད་རེད། ད་རྣམ་པ་ཚོ་མ་རྒས་བར་དུ་འགྲོ་མ་ཐུབ་ན་མ་གངས་ཅན་བར་དུ་གོམ་པ་རྒྱག་ནས་ཡོང་ན་ང་ཚོ་སྣ་ཁྲིད་ངེས་རེད་བ། ངས་འདི་སྲིད་སྤྱི་ལ་ཕོག་ཐུག་གཏོང་གི་ཡོད་མ་རེད། རྣམ་པ་ཚོས་ང་ཡིན་ང་ཡིན་དྲན་ཐུབ་ཀྱི་རེད་བ། ང་ཚོས་སྐད་འབོད་རྒྱག་དགོས་ཡོད་རེད། མི་འདྲ་ཞིག་གོ་ནག་པོ་རྫིག་ཐག་ཆོད་ཅིག་ལ་ཡ། འབུམ་20་30་བྱས་པ་ལ་འདུག་ནས་མྱང་བྱས་ནས་ཡོང་གི་འདུག་སེམས་པ་སྐྱོ་གི་འདུག་ཨ་ཁ་ད་ང་ཚོའི་མི་མང་དེ་ཚོ་ང་ཚོས་སྣ་ཁྲིད་ཐུབ་ས་རེད་པས་བསམ་པ་འདྲ་བོ། དེ་བྱས་ཏེ་རྗེས་མ་ནས་ཡང་རྣམ་པ་ཚོས་སྐད་ཆ་རིགས་འགྲོ་ཐུབ་མ་ཐུབ་ཡོང་གི་རེད། དེ་ཡིན་པས་ནས་གཙུག་ལག་ཁང་ནས་མར་རང་སོ་སོ་གངས་ཅན་ཆོས་ཞུ་ལས་ཁུངས་བར་དུ་མི་མང་མཉམ་འདུ་ལས་གདུང་སེམས་མཉམ་སྐྱེད་དང་། གཞིས་བཞུགས་བོད་མི་ཚོ་ལ་ཡ་མཉམ་དུ་ཡོད་ད་ཟེར་གི་རྣམ་པ་བསྟན་རོགས་གནང་ཟེར་ནས་འོ་དེ་རྣམ་པ་ཚོ་ལ་ཡ་འབོད་སྐུལ་རང་ཞུ་གི་ཡོད། མཐའ་མ་དེ་ལ་ཡ་ང་རང་ཚོ་གི་ད་ཆ་ཚང་གི་ག་དུས་ཡིན་ན་གསུང་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་ཀྱི་རེད་ཟེར་ནས་ལོས་ཡིན། ཞག་རྗེས་མ་ཆ་ཤས་ལེན། དུས་ཚོད་རྫོགས་གནང་སོང་།